ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འགྲོ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་གཞི་སུ་བྱ་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འོད་གསལ་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བློ་སྦྱོང་དོན་བདུན་མ། འདི་ཉིད་འཆད་པར་བྱེད་པ་ལ་ཡང་དོན་བདུན་ཡོད་པའི་ནང་ནས་དོན་དང་པོ། དང་པོ་སྔོན་འགྲོ་དག་ལ་བསླབ་གོང་དུ་ཞུས་ཟིན་ནས། གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྦྱོང་བའི་ཚུལ་ལ་ཡང་གསུམ་ཡོད། སེམས་བསྐྱེད་ཀྱི་གོ་རིམ་དང་དེའི་རྒྱུ་མཚན་བསྟན་པ། དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་གསུམ་ཡོད་པ་ནང་ནས་གཉིས་གོང་དུ་ཞུས་ཟིན་ནས། དེ་རིང་གི་སྐབས་སུ་བབ་པ། ཀུན་རྫོབ་བྱང་ཆུབ་སེམས་བཤད་པའི་སྐབས་སུ་བབ་པ་ཡིན། ད་ཀུན་རྫོབ་བྱང་ཆུབ་སེམས་དེ་ལའང་སྦྱོར་བ་དང་དངོས་གཞི་རྗེས་གསུམ་ཡོད་པའི་ནང་ནས་ད་དང་པོ་སྦྱོར་བ་སྐོར་དེ་ཁ་སང་ཡང་ཏོག་ཙམ་ཞུས་པ་རེད། ད་གང་ལྟར་ང་རང་ཚོ་ད་ཉམས་ལེན་བྱེད་པའི་སྐབས་སུ་ལ་དེ་ནས་དང་པོ་ལྷོད་ལྷོད་ལྷོད་བྱས་ནས་ག་པར་བསྡད་ཀྱི་ཡོད་ན་ད། གདན་སྒང་ལ་བསྡད་ཀྱི་ཡོད་ན་རེད། རྐུབ་བཀྱག་སྒང་ལ་བསྡད་ཀྱི་ཡོད་ན་རེད། དེ་འདྲ་དེ་ནས་ཅིག་བསྡད་ནས་དེ་ནས་ད་ཁ་སང་གོང་གི་སྔོན་འགྲོ་སྐབས་ཀྱི་ཉམས་ལེན་དེ་ཚོ་ཡང་བྱས། དེ་ཡང་དངོས་གཞིའི་སྐབས་སུ་སླེབས་པའི་སྐབས་སུ་ལ་ཡང་དེ་ནས་དབུགས་21ལ་གྲངས་ཀ་དེ་ཚོ་མ་ནོར་བ་བྱས་ནས་དྲན་པ་བསྟེན་ནས་སྒོམ། དེ་སྒོམ་ཚར་བའི་རྗེས་ལ་དེ་ནས་ཅིག་ཕྱི་སྣོད་ཀྱི་འཇིག་རྟེན་འདི་ཡང་རང་བཞིན་གྱིས་བདེན་པར་མ་གྲུབ་པ་དེ་ཚོ་གང་ཐུབ་ཐུབ་སེམས་ལ་ཅིག་སྣང་ཞིང་སྲིད་པའི་དངོས་པོ་ཐམས་ཅད་བདེན་པར་མ་གྲུབ་པ་རེད་བསམ་ནས། དེ་ནས་ད་ཕྱིའི་དངོས་པོ་བདེན་པར་མ་གྲུབ་ཀྱང་དེ་ནང་གི་སེམས་དེ་བདེན་པར་གྲུབ་པ་ཡོད་རེད་པས། ནང་སེམས་ཡང་དེ་ནས་བདེན་པར་མ་གྲུབ་པ་ཚོ་ཡག་པོ་ཤེས་པ་བྱས་ནས་སྒོམ། དེ་ནས་ཅིག་དེའི་རྗེས་ལ་གཉེན་པོ་གཉིས་ཀྱང་རང་སར་གྲོལ་ལ་ཟེར་ནས། ད་ཕྱི་དངོས་པོ་བདེན་པར་མ་གྲུབ་པ་དྲན་མཁན། ནང་སེམས་ཡང་བདེན་པར་མ་གྲུབ་པ་དྲན་མཁན། དེ་འདྲ་གི་དྲན་མཁན་སེམས་དེ་ཡང་དེ་ནས་ངོ་བོ་ལ་དཔྱད་ན་ཅེར་གྱིས་བལྟས་ན་རང་བཞིན་གྱིས་བདེན་པར་མ་གྲུབ་པ་ཚོ་ཡག་པོ་བལྟས་ནས་དེ་སྒོམ། དེ་སྒོམ་དེ་ནས་ཐུན་ལས་གྲོལ་ཡོང་དུས་སྒང་ལ་ཡང་དེ་ནས་སྤྱོད་ལམ་ཀུན་ཏུ་ཚིག་གི་ཨ་མ་དེ་ནས་སྤྱོད་ལམ་ཀུན་མ་རེད། རྒན་གོ་སྒྱུ་མ་དང་རྨི་ལམ་ལྟ་བུར་ད་འདི་ཚོ་བསམ་བློ་བཏང་ནས་དེ་ནས་ཉམས་ལེན་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་རེད། ད་ཐུན་མཚམས་སྒྱུ་མའི་སྐྱེས་བུ་བྱ་ཟེར་ལབ་ཀྱི་ཡོད་ར། ཚིག་དེ་དེ་འདི་རྗེས་ལ་དངོས་གནས་བྱས་ན་ཐུན་འདི་གྲོལ་རོགས་བྱེད་དུས་སྐབས་ལ་ཡན་ལག་བདུན་པ་དེ་འདྲ་འདོན་ད་བསྔོ་བ་བྱེད་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེ་རིང་གི་སྐབས་སུ་ཡང་གཅིག་པ་རེད། དངོས་གནས་བྱས་ན་ད་ང་ཚོ་ལྷོད་ལྷོད་བྱས་ནས་ད་དབུགས་དེ་གྲངས་ཀ་21མ་ནོར་བ་བྱས་ནས་དང་པོ་ལུས་ལྷོད། དེ་ནས་སེམས་ལྷོད། དེ་ནས་དབུགས་དེ་ཚོ་ཡང་དཀའ་ལས་ཁག་བསྡད་པ་ནང་བཞིན་པ་དབུགས་དེ་ལྷོད་ལྷོད་ཡོང་གི་ཡོད་རེད། དེ་འདི་ལ་དྲན་ཤེས་བསྟེན་ནས་21སྒོམ། དེ་ནས་སྒོམ་ཚར་བའི་རྗེས་ལ་ད་ཚང་མ་ལྷོད་ལྷོད་ཆགས་ཏེ་དེ་རང་གི་མདུན་དུ་ལ་ཁ་སང་ཞུས་པ་ནང་བཞིན་ཨ་མ་དེ་སྒོམ་དགོས་ཀྱི་ཡོད་རེད། ད་ག་རེ་བྱས་ནས་ཨ་མ་སྒོམ་དགོས་ཀྱི་ཡོད་རེད་ལབ་ན། ང་ཚོ་ད་ནི་གཏོང་ལེན་གྱི་ཉམས་ལེན་བྱེད་པར་བྱེད་པ་ལ་བདག་གཞན་མཉམ་པ་དང་བརྗེ་བ་ཉམས་ལེན་བྱེད་པར་བྱེད་པ་ལ་དང་པོ་བྱམས་པ་དང་སྙིང་རྗེ་དེ་སྔོན་ལ་འགྲོ་དགོས་ཀྱི་ཡོད་རེད། དེ་བྱམས་པ་དང་སྙིང་རྗེ་དེ་སྔོན་ལ་མ་འགྲོ་བ་ཡིན་ན་དེ་ནས་ཅིག་ཕར་བཏང་བཞག་གི་ཡིན་ལེན་བཞག་གི་ལབ་ན་བཏང་ཐུབ་ཀྱི་མ་རེད། ང་རང་ཚང་མ་ལ་བདག་གཅེས་འཛིན་ཤུགས་ཆེན་པོ་ཡོད་རེད། དེ་ནས་གཞན་གྱིས་མི་འདོད་པ་ཐམས་ཅད་ལེན་གྱི་ལ་ལེན་ཡང་ཐུབ་ཀྱི་མ་རེད། ད་ཁ་སང་ཞུས་པ་ནང་བཞིན་ག་རེ་བྱས་ནས་ཨ་མ་མདུན་ལ་སྒོམ་དགོས་རེད་ཟེར་དུས་ཨ་མ་དེ་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་དང་པོ་ངོ་ཤེས་དགོས་ཀྱི་ཡོད་རེད། ད་ཁ་སང་ཞུས་པ་རེད། ཨ་མའི་ཁོག་པ་ནང་ཡོད་དུས་ག་ལ་ཡང་དེ་ནས་ང་སོ་སོ་ཨ་མ་གིས་སྤུ་གུ་དེ་ལ་ཁོ་ན་བསམ་ཅིག་ཨ་མ་མོ་རང་གིས་ཟ་འདོད་ལངས་པའི་ཁ་ལག་དེ་ཚོ་ཡང་མ་ཟ། འཐུང་འདོད་ལངས་པའི་ཁ་ལག་དེ་ཚོ་མ་འཐུང་། ག་རེ་བྱས་ཟེར་ན་སྤུ་གུ་ལ་གནོད་འགྲོ་གི་རེད། སྤུ་གུ་སྡུག་བསྔལ་མྱོང་གི་རེད་ཟེར། སྤུ་གུ་བདེ་བ་འདོད་འདོད་ཀྱི་བྱམས་པ། སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་བ་དང་སྙིང་རྗེ་བྱས་ནས་སྐྱོང་བ་དེ་ཡང་སོ་སོ་གིས་ངོ་ཤེས་དགོས་ཀྱི་རེད། དེ་ནས་ཨ་མ་ད་ཟླ་བ་9ཅིག་ལ་སྐྱེས་ཚར་ན་ཡང་གཡུག་བཞག་ཡོད་མ་རེད། དེ་ནས་བྱམས་པའི་མིག་གིས་ལྟ། དེ་ནས་ཅིག་ཟ་མ་ཤེས་པ་ཟ་འདོད་བསླབ། འགྲོ་མ་ཤེས་འགྲོ་སྟངས་བསླབ། དེ་ང་ཚོས་གང་ཁྱེར་ཡོད་མ་རེད། ལུས་ཁ་དང་ལག་པ་ངུ་ཡས་ད་གྲོད་ཁོག་དེ་ཁྱེར་ནས་ཡོང་གི་ཡོད་རེད། གཞན་པ་གང་ཡང་ཁྱེར་ཡོད་མ་རེད། ང་རང་ཚོ་ལ་ དེ་འདི་ཨ་མ་ཁ་ནས་ད་ཟ་རྒྱུ་འཐུང་རྒྱུ་ཙམ་ཅིག་ཡང་ཟ་མ་ཤེས་པ། འདི་ནས་ཨ་མ་གིས་སྤྲད། འཐུང་མ་ཤེས་པའི་འཐུང་སྟངས་ཚང་ཨ་མ་གིས་སྤྲད། ལུས་ལ་གོས་ནི་ཁྱེར་ཡོད་མ་རེད། གོས་ཚང་མ་གཡོགས། ད་དེ་འདྲ་བྱས་ནས་ཨ་མ་གིས་ང་ཚོ་ལ་སྲོག་འཚོ་བའི་ཆེད་དུ་ལ་དཔེ་བྱམས་སྐྱོང་མང་པོ་གནང་ཡོད་རེད། ད་དེ་ག་ནང་བཞིན་གྱི་མ་གིས་དེ་ནས་ང་རང་ཚོ་ལུས་མི་གཙང་བ་ཐམས་ཅད་ཕྱིས་གཙང་མ་བཟོས། དེ་ཡར་བལྟས་ཚར་ཡོང་དུས་ག་ལ་ཡང་བཟང་པོ་ཡོན་ཏན་ཨ་མ་གིས་ཡང་དང་པོ་བསླབ་ཡོད་རེད། དེ་རིམ་བཞིན་ད་འོ་ཚོ་ཆེན་པོ་ཆགས་ཡོང་དུས་དེ་སློབ་གྲྭ་ལ་བཏང་གི་ཡོད་རེད། དེ་ནས་སློབ་གྲྭ་ནས་དེ་ནས་སློབ་སྦྱོང་བྱེད་བཅུག་ནས་དེ་ནས་མི་དང་མ་མཉམ་པ་མཉམ་པ་མཉམ་པ་ནང་ནས་ཕུལ་དུ་ཕྱིན་པ་མཆོག་ཏུ་གྱུར་པ་ད་དེ་འདྲ་གི་རེ་བ་བརྒྱབ་ནས་དེ་ནས་ཅིག་ཚང་མ་ག་རེ་བྱས་ནས་བསམ་གྱི་ཡོད་རེད་ཟེར་ན། ཨ་མ་མོ་རང་དོན་དུ་མ་རེད། ངའི་སྤུ་གུ་དེ་མ་འོངས་པ་ལ་མི་ཚེ་དེ་སྐྱིད་པོ་ཅིག་དགོས་ཀྱི་འདུག་ཡག་པོ་ཅིག་དགོས་ཀྱི་འདུག་བཟང་པོ་ཅིག་དགོས་ཀྱི་འདུག་བདེ་བ་ཅིག་དགོས་ཀྱི་འདུག་ཟེར། ད་ལྟ་ང་རང་ད་ན་ཚོ་ང་རང་ཚང་མ་ཆོས་བྱེད་རག་པ་དེ་ཡང་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། དང་པོ་དེ་ཨ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་མ་གིས་ལུས་གསོ་སྐྱོང་མ་བྱས་པ་ཡིན་ན་དེ་ནི་ང་ཚོ་ད་ན་འཇིག་རྟེན་མི་ཡུལ་སྟེང་ལ་ཡོད་མེད་ཧ་གོ་གི་མ་རེད། གལ་སྲིད་མེད་པ་ཡིན་ན་དེ་ནི་དམ་པའི་ཆོས་སྐོར་ལ་ཞུགས་འདོད་ཀྱི་བློ་ཡང་སྐྱེ་གི་མ་རེད། བློ་མ་སྐྱེས་ན་དམ་པའི་ཆོས་སྐོར་ལ་འཇུག་ཡང་ཐུབ་གི་མ་རེད། ད་ད་ལྟ་ང་རང་ཚོ་དམ་པའི་ཆོས་ལ་འཇུག་ཐུབ་པ་དེ་སུའི་བཀའ་དྲིན་རེད། བཀའ་དྲིན་དང་པོ་དེ་ཨ་མའི་རེད། ཨ་མ་དཔེ་དྲིན་ཆེན་པོ་རེད། ད་དེ་ག་ནང་བཞིན་གྱི་ང་རང་ཚོ་ཆོས་སྐོར་ལ་ཞུགས་ནས་ཆོས་ཀྱི་དོན་དག་གནད་འགག་ཧ་གོ་ཡ་དེ་སུའི་བཀའ་དྲིན་རེད་ཟེར་ན། དེ་ནི་བླ་མ་དང་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་རེད། དེ་ཡིན་དུས་ག་ལ་ང་རང་ཚོ་རང་ལས་གཞན་གཅེས་པར་འཛིན་དགོས་རེད། ཡོན་ཏན་ཐམས་ཅད་གཞན་ལ་བརྟེན་ནས་བྱུང་བ་རེད་ལབ་ཡ་དེ་དེ་ཧ་གོ་དགོས་རེད། སོ་སོ་ནས་གང་ཡང་བྱུང་མི་འདུག་ཨ་མའི་བཀའ་དྲིན། བླ་མ་བཀའ་དྲིན། དགེ་བའི་བཤེས་གཉེན་བཀའ་དྲིན། སློབ་གྲྭ་བཀའ་དྲིན། ད་དེ་འདྲའི་བྱས་ནས་ཡོན་ཏན་དེ་ཚང་མ་ད་ནང་བཞིན་གྱི་ད་ཀློག་དེབ་དེ་ནང་ནས་སོ་སོ་བལྟས་ནས་ད་ཀློག་དེབ་དེ་རང་ལས་གཞན་ཐ་དད་པ་ཅིག་རེད། ད་གཞན་ལ་བརྟེན་ནས་བྱུང་བསྡད་པ་ཤ་སྟག་རེད། ད་ང་རང་ཚོ་དེ་འདྲའི་བསམ་བློ་བཏང་དུས་ག་ལ་དེ་ནི་ང་རང་ཚོ་གི་ད་མིང་སྙན་གྲགས་ཐོབ་གོ་ས་ཟེར་ནས་སོ་སོ་རང་བཞིན་གྱིས་ཡོང་གི་ཡོད་མ་རེད། མིང་སྙན་གྲགས་སྐད་གྲགས་ཆེན་པོ་ཆགས་ཏེ་མི་གཞན་ལ་བརྟེན་ནས་མི་གཞན་གྱིས་བརྩི་བཀུར་བྱས། རིན་ཐང་སྤྲད། གོ་གནས་སྤྲད་འོང་དུས་དེ་ནི་སོ་སོ་ལ་གོ་གནས་མཐོན་པོ་ཆགས་འགྲོ་གི་ཡོད་རེད། མི་གཞན་པ་གིས་དེ་ནི་སོ་སོ་ལ་མིང་དེ་ཕུལ་ནས་བརྩི་མཐོང་བྱས་ནས་ད་གཅིག་རེ་གཉིས་རེ་ལབ་དུས་ག་ལ་ནི་སོ་སོ་མིང་སྙན་གྲགས་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་མིན་ན་གློག་བརྙན་འདྲ་མི་འདྲ་པོ་བྱས་ནས་མི་མང་གིས་གློག་བརྙན་མ་ལྟ། གློག་བརྙན་གྱི་སྒྲུང་དེ་ཚོ་ལ་དོ་སྣང་མ་སྤྲད་ན་ཁོ་སྐད་གྲགས་ཆགས་ཡ་ཡོད་མ་རེད། འཁྲབ་སྟོན་དཀའ་ལས་ག་ཚོད་བརྒྱབ་ན། དེ་ནང་བཞིན་ད་གཞས་བཏང་མཁན་ཡིན་ན་ཡང་རེད། དེ་ནི་ཅིག་གང་དང་གང་ཡིན་ན་ཡང་ད་དེ་གཙོ་བོ་དཔེ་མཚོན་ཙམ་བྱས་ནས་ཚང་མ་གཞན་ལ་བརྟེན་ནས་ཡོང་གི་ཡོད་རེད། ད་འདི་ནང་བཞིན་ང་ཚོ་བསམ་བློ་དེ་འདྲའི་ཨ་ན་ལའི་སིས་བྱས་བརྟག་དཔྱད་བཏང་པ་ཡིན་ན་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་བསྡད་ས་ཚང་མ་གཞན་ལ་བརྟེན་ནས་ཡོང་གི་ཡོད་རེད། ད་ལྷག་པར་དུ་ང་ཚོ་ཆོས་སྒྲུབ་མཁན་འདྲ་པོ་བྱས་ན་ཡང་དེ་ནས་ཅིག་དང་པོ་ཕར་ཕྱིན་དྲུག་ཉམས་ལེན་འདྲ་པོ་བྱེད་ཀྱི་ཡོད་ན་ཡང་སྦྱིན་པ་བཏང་ས་ཡུལ་སེམས་ཅན་དགོས་ཀྱི་ཡོད་རེད། དེ་ནས་མཆོད་པ་ཕུལ་ས་གི་ཡུལ་དགོས་ཀྱི་ཡོད་རེད། དེ་ཡུལ་གཞན་ལ་བརྟེན་ནས་སོ་སོ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་ཡོད་རེད། དེ་ནས་ཕྱག་འཚལ་བའི་ཡུལ་ཡིན་ན་ཡང་རེད། མཆོད་པ་ཕུལ་བའི་ཡུལ་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་བཟོད་པ་ད་སྦྱིན་པ་ཚུལ་ཁྲིམས་སྲུང་ཡས་དེ་ཡང་ནི་སོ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 ་ཁང་པ་ན་བསྡད་ན་ཚུལ་ཁྲིམས་སྲུང་དགོས་མ་རེད་དེ། ད་ཚུལ་ཁྲིམས་ལ་བར་ཆད་བྱེད་མཁན་ཅིག་ཡོང་དུས་ག་ལ་དེ་དེའི་ཡུལ་གཞན་ལ་བརྟེན་ནས་ད་དྲན་ཤེས་བག་ཡོད་བསྟེན་ནས་བདག་པོ་རྒྱབ་དགོས་རེད། སྡོམ་པ་དམ་ཚིག་དེ་ཚོ་ཡང་། ད་བཟོད་པ་སྒོམ་ས་ཡང་ཡུལ་དགྲ་ལ་བརྟེན་ནས་སྒོམ་དགོས་ཀྱི་ཡོད་རེད། དེ་ནི་ད་དེ་རིམ་པ་བཞིན་དུ་ད་དེ་འདྲ་རེད། ད་དེ་ཡིན་དུས་ག་ལ་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ན་ཡང་ཡུལ་སེམས་ཅན་ལ་དམིགས་ནས་དེ་ནི་བྱམས་པ་དང་སྙིང་རྗེ་སྐྱེས་ནས་དེ་ནས་ཡུལ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་རེད་མ་ན། ཡུལ་སེམས་ཅན་ལ་དམིགས་ནས་བྱམས་པ་སྙིང་རྗེ་མ་སྐྱེས་ན་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ས་བོན་དེ་མ་བྱུང་བ་རེད། ད་འདི་འདྲ་ཡིན་དུས་སོ་སོ་གིས་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་ན་ཡང་རེད། གནས་སྐབས་ཀྱི་རྒྱུ་ལ་དེ་ནས་ཅིག་བདེ་བ་ཐམས་ཅད་ཀྱི་འབྱུང་ས་དེ་རང་ལས་ཐ་དད་པ་གཞན་ལ་བརྟེན་ནས་བྱུང་བ་དེ་ཡག་པོ་ཤེས་ནས་ད་གཞན་ཐམས་ཅད་བཀའ་དྲིན་ཆེན་པོ་རེད་ཤག་གཞན་དེ་རྩ་ཆེན་པོ་རེད་ཤག་ང་རང་ང་རང་རྩ་ཆེན་པོ་འཛིན་ཡས་དེ་དེ་ནས་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་སྡུག་བསྔལ་འབའ་ཞིག་མྱོང་བཅུག་གི་འདུག་ད་དེ་ཡིན་དུས་དེ་ནོར་འདུག་བསམ་ནས་དེ་ཚོ་ཡག་པོ་ཅིག་ཤེས་པར་བྱེད་དགོས་ཀྱི་རེད། ད་དཔེ་ཆ་ཁ་ཤས་ནང་ལ་གསུང་གི་ཡོད་རེད། སངས་རྒྱས་དང་སེམས་ཅན་གཉིས་ཁྱད་པར་ག་རེ་བྱུང་བ་རེད། ད་སངས་རྒྱས་དང་པོ་སེམས་ཅན་ལབ་ན་འགྲིག་གི་རེད། ཨ་མའི་མངལ་ནས་སྐྱེས། ང་རང་ཚོ་གཅིག་པ་གཅིག་རྐྱང་རེད། ཟ་རྒྱུ་འཐུང་རྒྱུ་ད་དེ་འདྲ་གནང་གི་ཡོད་རེད། དེ་ན་སངས་རྒྱས་དུས་རྒྱུན་དུ་སེམས་ཅན་ཁོ་ན་དོན་ལ་བསམ་བློ་བཏང་གི་ཡོད་རེད། སངས་རྒྱས་སོང་བ་རེད། ང་རང་ཚོ་ང་རང་ཁོ་ན་དོན་དུ་བསམ་བློ་བཏང་ནས་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ནང་ལྷག་པ་རེད། མ་འོངས་པ་ལ་ཡང་སོ་སོ་ཁོ་ན་བསམ་བློ་བཏང་བསྡད་ན་འཁོར་བ་ནང་ལ་ལྷག་གི་རེད། ཐར་ཐུབ་ཀྱི་མ་རེད། དེ་གཉིས་ཁྱད་པར་མ་ན་དེ་ནས་གཞན་པ་ཁྱད་པར་ཡོད་མ་རེད། ད་མ་དེ་ད་གི་ཨ་མ་དེ་གི་དེ་ནས་ཕྲུ་གུ་དོན་དག་ལ་ག་འདྲའི་དཀའ་ལས་བརྒྱབ་པ་ནང་བཞིན་གྱི་ད་ཁ་སང་དཀའ་ལས་བརྒྱབ་པ་སྐོར་དེ་ཞུས་པ་རེད། ད་དེ་རིང་མང་པོ་ཞུས་མེད། དེ་ནས་ང་རང་ཚོ་སྐྱེ་བ་མང་པོ་ལེན་པར་ཤི་སྐྱེ་ཤི་སྐྱེ་མང་པོ་བྱེད་དུས་གང་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཨ་ནི་ཕ་མ་མ་བྱས་པ་ཡོད་མ་རེད། དེ་འདྲའི་འགྲོ་བ་རིགས་དྲུག་སེམས་ཐམས་ཅད་སྡུག་བསྔལ་གྱིས་མནར་བསྡད་པ་དེ་ལ་ཨ་ནི་ཤེས་ནས་ཧ་གོ་ནས་སྡུག་བསྔལ་འདི་ལས་བྲལ་དུ་དགོས་ཀྱི་འདུག་སྡུག་བསྔལ་གྱི་རྒྱུ་དང་བཅས་པ་བྲལ་འདོད་ཀྱི་སྙིང་རྗེ་ཟེར་ནས་སྐྱེ་དགོས་ཀྱི་རེད། ད་ལྷག་པར་དུ་གནས་འདི་འདྲ་པོ་ཅིག་ཡིན་ན་རྒྱལ་པོ་སྙིང་སྟོབས་ཆེན་པོས་ཀྱིས་དེ་སྟག་མོ་བཀྲེས་པ་མི་མེད་ད་དྲུག་ལ་སྦྱིན་པ་བཏང་བའི་ཡུལ་རེད། ད་དེ་འདྲ་བྱེད་དུས་ག་ལ་སྙིང་རྗེ་ཁྱད་པར་དུ་ཅན་དུ་སྐྱེས་ནས་ཡུལ་སེམས་ཅན་སྡུག་བསྔལ་མནར་བ་ལ་དམིགས་ནས་དེ་ནས་སྡུག་བསྔལ་ལས་བྲལ་འདོད་སྡུག་བསྔལ་ལས་སྐྱབས་འདོད་ཀྱི་དེ་རང་གི་ལུས་ཀྱང་བློས་བཏང་ནས་སྦྱིན་པ་བཏང་ས་ཀྱི་གནས་ཆགས་བསྡད་དགོས་རེད། སྐབས་དེ་འདྲ་པོ་ཅིག་བསམ་བློ་བཏང་བ་ན་མི་ཆེན་པོ་ཞེ་དྲག་མ་རེད། ལོ་ཆུང་ཆུང་རེད། སྤུ་གུ་འདྲ་པོ་རེད་དེ་ད་རྩེད་མོ་རྩེ་ག་འགྲོ་དེ་འདྲ་བྱས་ནས་ཡང་དེ་རང་བཞིན་གྱིས་ཡུལ་སྡུག་བསྔལ་གྱིས་མནར་བསྡད་པ་གཟིགས་ཡོང་དུས་དེ་སོ་སོར་ད་འཇིག་རྟེན་འདིའི་སྟེང་ལ་སྐྱེ་ཤི་སྐྱེ་ཤི་གྲངས་མེད་པ་བྱས་འདུག་དོན་ཡོད་པ་གཅིག་ཀྱང་བྱུང་མི་འདུག་ད་ད་ལན་གཞན་གྱི་སྲོག་བསྐྱབ་ཡས་ཀྱི་གོ་སྐབས་བཟང་པོ་ཅིག་བྱུང་སོང་། དོན་ཡོད་པ་བྱེད་ཀྱི་ཡིན། དེ་ངེས་པར་དུ་སྲོག་བསྐྱབ་ཐུབ་པ་བྱེད་ཀྱི་ཡིན་བསམ་ནས་སེམས་ཤུགས་ཆེན་པོ་དེ་འདྲ་ཞིག་སྐྱེས་ནས་སོ་སོ་ལུས་བློས་བཏང་བ་རེད། ད་དེའི་སྒྲུང་འདི་རྒྱས་པ་ཞུ་གི་མེད། ད་འདི་འདྲའི་བྱས་ནས་དང་པོ་ཡུལ་སེམས་ཅན་ལ་དམིགས་སྡུག་བསྔལ་མནར་བ་ལ་དམིགས་ནས་སྙིང་རྗེ་སྐྱེ། དེ་ནས་འདི་ད་ང་རང་ཚོ་ཕ་མ་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དང་དགའ་པོ་ཉེ་པོ་ལ་དེ་ཚོ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། སྙིང་རྗེ་གཙང་མ་ད་ཞེ་དྲག་མ་རེད་དེ་འདོད་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད་དེ། ད་ང་ཚོ་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་དེ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ན་ཡང་ད་ལྟ་བསླབ་དུས་སྐབས་སུ་ལ་དང་པོ་སུ་ལ་སྒོམ་དགོས་རེད་ཟེར་ན། ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། སོ་སོ་ལ་རྩ་ཆེན་པོ་རིན་ཐང་ཆེན་པོ་སོ་སོ་ལ་བཀའ་དྲིན་ཆེན་པོ་སུ་ཡི་ལ་སྡུག་བསྔལ་མནར་བསྡད་ན་ཡང་ད་དེ་ལ་སྐྱབས་དགོས་ཀྱི་འདུག་འདིའི་སྡུག་བསྔལ་ལས་བྲལ་བར་བྱེད་དགོས་འདུག་ད་སྨན་གྱི་སྦྱིན་ཡས་ཡིན་ན་རེད། ལུས་ཀྱི་རོགས་པོ་བྱེད་ཡས་ཡིན་ན་རེད། ངག་གི་བསླབ་བྱ་རྒྱབ་ཡས་ཡིན་ན་རེད། ད་རྒྱུན་དུ་ཁོ་རང་གི་སྡུག་བསྔལ་དེ་ལས་ཐར་ཐབས་དང་བྲལ་ཐབས་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ཁ་ཤས་ནང་ལ་དང་པོ་གཉེན་དེ་ནས་དགྲ་བར་མ་ལ་སྒོམ་ལབ་འདུག་ད་ཡིན་ན་ཡང་བསམ་བློ་གཅིག་བཏང་ན་དང་པོ་དེ་ད་སོ་སོ་ལ་གཉེན་དེ་ཚོ་ལ་བསམ་བློ་བཏང་། དེའི་རྗེས་ལ་དེ་ནས་སོ་སོ་གི་བར་མ་ལ་བསམ་བློ་བཏང་ན་སོ་སོ་ལ་ཕན་པ་དང་གནོད་པ་གང་ཡང་མ་བྱས་པའི་ད་ཅིག་མི་མང་པོ་ཡོད་རེད། ལྷག་པར་དུ་དེ་ནས་མི་མ་ཡིན་གདོན་འདྲེ་གི་རིགས་དེ་ཚོ་ང་ཚོ་མིག་མཐོང་གི་ཡོད་མ་རེད། ཕན་གནོད་གང་ཡང་བྱས་ཡོད་མ་རེད། དེ་འདྲ་སྡུག་བསྔལ་མནར་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡང་སྙིང་རྗེ་སྐྱེས་ནས་དེ་ཚོ་ལ་སྒོམ། དེ་ཚོ་སྡུག་བསྔལ་ཐམས་ཅད་དང་བྲལ་བར་ཤོག་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་ནས་དེ་འདྲའི་བསམ་བློ་བཏང་ནས་སྒོམ། ད་ཐ་མ་དེ་ཨ་ནི་དེ་ཚོ་ཚང་མ་དམིགས་པ་དེ་ཡག་པོ་བྱུང་བ་ཡིན་ན་ཐ་མ་དེ་ག་པར་སྒོམ་དགོས་རེད་ཟེར་ན་རང་གི་དགྲ་ལ་སྒོམ་དགོས་རེད། ད་དགྲ་དེ་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་སོ་སོ་བསམ་པ་ནང་བཞིན་བྱེད་ཀྱི་མི་འདུག་ང་ཡི་བསམ་པ་དང་མ་མཐུན་པ་བྱེད་ཀྱི་འདུག་ང་ལ་གནོད་ཀྱི་འདུག་དེ་འདྲའི་དེ་ཚོ་ཡང་ཕ་མ་རེད། ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། ཡིན་ན་ཡང་ཚེ་འདི་ལ་རྐྱེན་ཕྲན་བུ་ཕྲན་བུ་ལ་བརྟེན་ནས་དེ་ནས་ཅིག་སྐབས་རེ་གྲོགས་པོ་སྐབས་རེ་དགྲ་ད་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ནས་ཡིན་ན་དགྲ་དང་གཉེན་ཟེར་ནས་ངེས་པ་ཡོད་མ་རེད། རྐྱེན་གཅིག་གིས་ཡང་དགྲ་ཆགས་འགྲོ་རེད། རྐྱེན་གཅིག་གིས་གཉེན་ཆགས་འགྲོ་རེད། ཐམས་ཅད་མི་རྟག་པའི་རང་བཞིན་རེད། ཡིན་ན་ད་གནོད་པ་རྒྱག་མཁན་འདི་ཚོ་ལ་དེ་འདྲ་བྱས་ནས་དེ་ཡང་ང་རང་ཕ་མ་ཡིན། འདི་ཚོ་ཡང་སྡུག་བསྔལ་མནར་ན་འགྲིག་གི་མི་འདུག་བསམ་ནས་སྡུག་བསྔལ་རྒྱུ་དང་བཅས་པ་བྲལ་འདོད་སྙིང་རྗེ་དེ་སྐྱེ་དགོས་ཀྱི་རེད། ད་ཁྱེད་རང་ཚོ་ཚང་མ་ལ་ཉམས་མྱོང་མང་པོ་ཡོད་རེད། དང་པོ་དཔེ་གྲོགས་པོ་རེད། དཔེ་རྩ་ཆེན་པོ་རེད། ཁོ་ང་ལ་ཕན་ཐོགས་ཀྱི་འདུག་ཁོ་དཔེ་མི་སྲིད་སྐད་ཅིག་གོ་ན་ཡང་སེམས་པ་སྐྱིད་པོ་འདུག་ཁོ་མཐོང་ན་ཡང་སྐྱིད་པོ་འདུག་ད་མ་མཐོང་ན་ཡང་སྐྱིད་པོ་འདུག་གང་འཚམ་མཉམ་དུ་གཤིབ་གཤིབ་སྟེ་ཁོ་སྐད་གོ་ན་ཡང་ཁོང་ཁྲོ་ཟ་གི་འདུག་ཁོ་མཐོང་ན་ཡང་དགའ་གི་མི་འདུག་ད་ཁོ་ང་ལ་ངེད་ཀྱི་རྣ་བར་འགྲོ་གི་མི་འདུག་གང་འཚམ་ཅིག་ནས་དགྲ་ཆགས་བསྡད་པ། ད་གྲོགས་པོ་གྲོགས་མོ་ཡིན་ན་ཡང་རེད། དགའ་པོ་ཉེ་པོ་ཡིན་ན་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་འགྱུར་འགྲོ་གི་འདུག་མི་རྟག་པ་རེད། ད་དེ་ཚོ་སྐོར་ལ་ད་ཉམས་མྱོང་ཁྱེད་རང་ཚོ་དཔེ་ཡག་པོ་ཡོད་རྒྱུ་རེད་བསམ་གྱི་ཡོད། གང་ཟེར་ན་འདི་སོང་ན་ཞུ་གི་ཡོད། ད་དང་པོ་སྐབས་ལ་དགའ་པོ་ཆགས་དུས་ཉེ་པོ་ཆགས་དུས་སྐབས་ལ་འཛམ་བུ་གླིང་ནང་ནས་སྐད་སྙན་ཤོས་དེ་ཡང་ང་རང་གི་གྲོགས་པོ་གྲོགས་མོ་དེ་སྐད་ཡིན་བསམ་གྱི་རེད། ད་སྡུག་པོ་ཅིག་ཆགས་ཡོང་དུས་སྐབས་ལ་འཛམ་བུ་གླིང་ནང་ནས་དགྲ་སྡུག་ཤོས་དེ་ཡང་ད་ཅིག་དེ་དགའ་པོ་ཉེ་པོ་དེ་ཡིན་བསམ་གྱི་རེད། དེ་ཚང་མ་དེ་བརྟན་པོ་ཡོད་མ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་གྱིས། ད་འདི་ཡིན་དུས་སྒང་ལ་དེ་ནི་ང་ཚོ་དགྲ་དང་གཉེན་ཟེར་མཁན་འདི་ཡང་བརྟན་པོ་ཡོད་མ་རེད། ད་ནི་དགྲ་རེད་སྡུག་པོ་རེད་བསམ་ནས་བསམ་བློ་བཏང་ཉན་གྱི་མ་རེད། སྐྱེ་བ་སྔ་མ་ལ་ད་ནི་གྲོགས་པོ་ནང་བཞིན་འཛམ་བུ་གླིང་གི་སྐད་སྙན་ཤོས་མི་བཟང་ཤོས་ཡག་ཤོས་མཐོང་བ་ནང་བཞིན་གྱི་ཁོ་ཚོས་ང་ཚོ་ལ་བྱམས་པོ་ཞེ་དྲག་བྱས་ཚར་བ་རེད། ད་ནི་རྐྱེན་ཕྲན་བུ་ཕྲན་བུ་ལ་ནི་དེ་ང་ཚོ་རྣ་བར་མ་འགྲོ་བ་དེ་ནི་ཡོང་བསྡད་ཀྱི་ཡོད་རེད། ད་དཔེ་ཆ་ནང་ལ་ངན་སོང་གསུམ་ལ་བསམ་བློ་བཏང་དགོས་རེད་ལབ་སྟེ། ངན་སོང་གསུམ་དེ་ཚོ་མིག་མ་མཐོང་དུད་འགྲོ་ད་ཅིག་ཅིག་ཟ་བའི་སྡུག་བསྔལ་ཚོ་མཐོང་གི་ཡོད་རེད། ཡི་དྭགས་བཀྲེས་སྐོམ་དང་དམྱལ་བ་ཚོ་ཏོག་ཙམ་དཀའ་ལས་ཡོད་རེད་དེ། ད་འདི་མེད་ན་ལས་སླ་པོ་བྱས་ནས་དེ་རིང་ཁ་སང་གི་དེ་སྨན་ཁང་ཆེན་པོ་ཚོ་ནང་ལ་ཅིག་འགྲོ་ལྟ་དུས་སྐབས་ལ། དེ་ནས་སྡུག་བསྔལ་མནར་བསྡད་པ། སྡུག་བསྔལ་སྣ་ཚོགས་ཀྱིས་མནར་བསྡད་པ། ལྷག་པར་དུ་ICU་ནང་སླེབས་བསྡད་པ་ཚོ་ལ་ལྟ་དུས་སྐབས་ལ་དེ་སྡུག་བསྔལ་ད་སྣ་ཚོགས་མནར་བསྡད་དེ། དེ་ནས་ཨོལ་ཕོག་སི་ལབ་ཀྱི་འདུག་ད་རྒན་གསོ་ཁང་དེ་འདྲ་འགྲོ་དུས་སྐབས་ལ། ད་དེ་ཚོའི་ནང་ལ་འགྲོ་ལྟ་དུས་སྐབས་ལ་ཡང་སྡུག་བསྔལ་གྱིས་མནར་བསྡད་པ་དེ་འདྲའི་ལ་དེ་ནས་མིག་གིས་མཐོང་། དེ་ནས་རྣ་བས་ཀྱང་ཐོས། དེ་འདྲ་བྱེད་དུས་དེ་འདི་ཚོ་ཡིད་ལ་གོམས་ནས། དེ་ཚོ་ཐམས་ཅད་ཀྱང་སོ་སོ་ཕ་མ་ཡིན། སྤུན་ཀྱག་ཡིན། གྲོགས་པོ་གྲོགས་མོ་ཡིན། དེ་འདྲའི་སྡུག་བསྔལ་མནར་བསྡད་དུས་སྙིང་རྗེ། དེ་སྡུག་བསྔལ་གྱི་རྒྱུ་དེ་གང་ལ་བརྟེན་བྱུང་བ་རེད་ཟེར་ན། བདག་ཏུ་འཛིན་པ་ལ་བརྟེན་ནས་བྱུང་འདུག་བསམ་ནས། ད་ད་ལྟ་སྐབས་སུ་ལ་ད་ང་ཚོ་གཏོང་ལེན་གྱི་ད་ཉམས་ལེན་བྱེད་པའི་སྐབས་སུ་ལ་དེ་སྡུག་བསྔལ་དེ་ཤེས། སྡུག་བསྔལ་ཤེས་པ་ལ་བརྟེན་ནས་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། ད་དེ་འདྲའི་བྱེད་དུས་ང་ཚོ་ནམ་རྒྱུན་ཚད་མེད་བཞི་ཟེར་གྱི་སྐྱོར་གྱི་ཡོད་ར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་ཟེར་ལ། ད་སེམས་ཅན་ཐམས་ཅད་རང་ཡང་འདི་ནང་ལ་ཡོད་རེད། བདེ་བ་དང་བདེ་བའི་རྒྱུ་དེ་ག་རེ་ཟེར་ན། བྱམས་པ་དང་སྙིང་རྗེ། བྱང་ཆུབ་སེམས་དེ་ཡོད་ན་རང་གཞན་ཐམས་ཅད་བདེ་བ་ཡོང་གི་རེད་ལབ་དགོས་པ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དེ་རྒྱུ་ག་རེ་ཟེར་ན། བདག་གཅེས་འཛིན་ཟེར་གྱི་འདི། བདག་གཅེས་འཛིན་ཡོད་པ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་འབྱུང་གི་འདུག་ད་ནི་འཛམ་བུ་གླིང་ལ་རྙོག་དྲ་དཀའ་ངལ་མང་པོ་བཟོས་བསྡད་ཀྱི་འདི་ཚང་མ་རང་གཅེས་འཛིན་ནམ་བདག་གཅེས་འཛིན་ལ་བརྟེན་ནས་དེ་ནི་ཚང་མ་སྡུག་བསྔལ་དང་རྙོག་དྲ་དེ་བཟོས་བསྡད་ཀྱི་ཡོད་རེད། ད། སྡུག་བསྔལ་བདེ་བ་བདེ་བའི་སྡུག་བསྔལ་སྡུག་བསྔལ་མེད་པའི་བདེ་བ་དམ་པ་དེ་ག་རེ་རེད་འདུག་ལབ་དུས། ང་རང་ཚང་མའི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་ཅིག་ཡོད་རེད། སེམས་ཀྱི་གནས་ལུགས་ཟེར་མཁན་ཅིག་ཡོད་རེད། སེམས་ཀྱི་གནས་ལུགས་དེ་གང་ཡིན་པ་ཤེས་སོང་ན། དེ་ནས་སྡུག་བསྔལ་ཐམས་ཅད་དང་བྲལ་འགྲོ་གི་རེད། ད་བདེ་བ་བདེ་བའི་སྡུག་བསྔལ་སྡུག་བསྔལ་མེད་པའི་བདེ་བ་དམ་པ་དེ། སྡུག་བསྔལ་མེད་པའི་བདེ་བ་མཆོག་དེ་ག་དུས་ཐོབ་ཀྱི་ཡོད་རེད་ཟེར་ན། དེ་དུས་ཐོབ་ཀྱི་རེད། དེ་འདྲས་སུ་ཐོབ་སོང་ན། དེ་ཤེས་སོང་ན། དེ་ནས་སེམས་ཅན་ཐམས་ཅད་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ། དེ་ནས་སེམས་ཅན་ཐམས་ཅད་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་ཡང་སངས་རྒྱས་ཀྱི་རྒྱུ་ཡིན་པ། བཟང་ངན་ཡག་སྡུག་གང་ཡང་མེད་པ། ཐམས་ཅད་མཉམ་པ་ཉིད་དོན་དེ་དེ་རྗེས་ལ་རྟོགས་ཡོང་གི་ཡོད་རེད། ད་རྩ་བ་ནང་ལ་འགྲོ་མཁན་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ལབ་ཀྱི་ཡོད་རེད། ད་ཕར་གཏོང་ཡས་ཅིག་དང་ཚུར་ལེན་ཡས་ཅིག་ཡོད་རེད། ད་གཏོང་ས་དེ་སུ་ལ་བཏང་དགོས་རེད། ད་དེ་གོང་དུ་མང་པོ་ཞུས་རེད། ད་གཙོ་བོ་རང་གི་མདུན་དུ་ལ་ཅིག་སྒོམ་དགོས་རེད། ཨ་མ་སྒོམ་དགོས་ཡིན་ན་ཡང་རེད། གྲོགས་པོ་སྒོམ་དགོས་ཡིན་ན་ཡང་རེད། སྤུན་ཀྱག་སྒོམ་དགོས་ཡིན་ན་ཡང་རེད། དེ་ནས་ཅིག་སོ་སོ་ལུང་པ་གཅིག་པ་སྒོམ་དགོས་ཡིན་ན་ཡང་རེད། ད་དེ་འདྲ་གི་དཀའ་ངལ་དང་རྙོག་དྲ་ཅིག་མཐོང་། ད་འདི་ལ་དེ་ནས་ཅིག་གང་བྱེད་དགོས་རེད་ཟེར་ན། ཕར་ལ་གཏོང་ཡས་དེ་ང་རང་གི་དུས་གསུམ་དུ་བསགས་བཞག་པའི་བདེ་བ་དང་དགེ་བ་ཐམས་ཅད་དེ་དེ་ཚོ་ལ་ཕར་སྤྲད་ཀྱི་ཡིན། དེ་ཚོ་གི་དེ་ནས་དཀའ་ངལ་དང་རྙོག་དྲ་དང་སྡུག་བསྔལ་དེ་ག་རེ་ལ་བརྟེན་ནས་བྱུང་འདུག་ཟེར་ལ། དེ་ནས་ད་སྡུག་བསྔལ་དེ་རྒྱུ་འབྲས་བུ་རེད་དེ། སྡུག་བསྔལ་གྱི་རྒྱུ་དེ་ད་ག་རེ་ཟེར་རེད། བདག་འཛིན་ཟེར་ན་ཡང་མི་འདུག་དེ་ནས་དེ་ན་ད་ན་རྒྱུ་ཀུན་འབྱུང་ཟེར་ན་མི་འདུག་ལས་ཉོན་གྱི་བག་ཆགས་དེ་ལ་བརྟེན་ནས་བྱུང་ཤག་དེ་ཐམས་ཅད་ད་ཚུར་ལེན་གྱི་ཡིན་ཟེར། ཕར་སྤྲད་ཚུར་ལེན། ད་ཚོང་རྒྱབ་ཀྱི་ཡོད་རེད། ད་ན་སྐྱབས་རྗེ་རིན་པོ་ཆེ་གི་གསུང་འདི་མར་བསྡུས་བསྡུས་ཅིག་ཅིག་ཞུ་ཡིན། ད་དེ་འདྲ་བྱས་ནས་ག་རེ་ཕན་གྱི་ཡོད་རེད་ལབ་ན། རང་གཅེས་འཛིན་འདི་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་གཞན་ལ་གཅེས་འཛིན་དེ་ཙམ་མེད་པ། དེ་མེད་པ་ལ་བརྟེན་ནས་གཞན་གྱི་བདེ་སྐྱིད་དེ། ང་ཚོ་ག་དུས་ན་མི་གི་བདེ་བ་དང་སྐྱིད་པོ་དང་དེ་ཚུར་ལེན་དགོས་འདུག་བསམ་པའི་བསམ་བློ་མ་ན། ང་གི་བདེ་བ་དེ་ཕར་སྤྲད་མཁན་བསམ་བློ་དེ་ང་ཚོ་ལ་ཡོད་མ་རེད། ད་ང་རང་ཚོ་གོམས་གཤིས་ངན་པ་དེ་འགྱུར་བ་གཏང་དགོས་ཀྱི་འདུག་ད་ད་ལྟ་སྐབས་སུ་ལ་དེ་ནི་ལྡོག་ཕྱོགས་བྱས་ནས་ག་རེ་ཟེར་ན། རང་གི་བདེ་བ་དང་སྐྱིད་པོ་དེ་གཞན་ལ་ཕར་སྤྲད་ཀྱི་ཡིན། བཏང་གི་ཡིན། ད་ཡིན་གཅིག་མིན་གཅིག་རང་གི་སེམས་ཅན་དེ་ཚོ་སྙིང་རྗེ་སྐྱེ་ཐུབ་པ་ཅིག་སེམས་ཅན་དེ་ཚོ་སྡུག་བསྔལ་བྲལ་བ་ཅིག་སེམས་ཅན་དེ་ཚོ་བདེ་སྐྱིད་དང་ལྡན་པ་ཞིག་འོང་དགོས་པའི་ཕྱིར། བདེ་སྐྱིད་དང་ལོངས་སྤྱོད་དེ་ཚོ་སེམས་ཅན་ལ་ཕར་གཏོང་དགོས་པ་ཞིག་དེ་བཞིན་དུ་སྡུག་བསྔལ་དང་ཉེས་པ་ལ་སོགས་པ་རྣམས་རང་གིས་ཚུར་ལེན་དགོས་པ་ཞིག་ད་ང་ཚོས་མདོར་བསྡུས་ཅིག་ཞུས་པ་ན། ནམ་རྒྱུན་ང་ཚོ་གཞན་གྱི་ད་ནི་བདེ་བ་དང་སྐྱིད་པ་དང་ཡག་པོ་ཚང་མ་ང་རང་ལ་དགོས་ཀྱི་འདུག་ང་རང་མ་སྐྱིད་པ་དང་མ་བདེ་བ་དང་མ་དགའ་བ་ཚང་མ་གཞན་ལ་ཕར་གཡུག་དགོས་ཀྱི་འདུག་སྤྲོད་དགོས་ཀྱི་འདུག་བསམ་ན། ད་ད་ན་འགྱུར་བ་བཏང་ནས་ང་རང་གི་དེ་ནས་བདེ་བ་དང་ཡག་པ་དང་བཟང་པོ་ཐམས་ཅད་དེ་ནས་གཞན་ལ་ཕར་ཕུལ་གྱི་ཡིན། ད་གཞན་གྱི་དཀའ་ངལ་རྙོག་དྲ་ཐམས་ཅད་ང་རང་ཚུར་ལེན་གྱི་ཡིན། བསམ་ནས་བསམ་བློ་དེ་འདྲ་ཅིག་བཏང་དགོས་ཀྱི་རེད། བྱང་ཆུབ་སེམས་སྦྱོང་བའི་སྐབས་སུ་ལ། ད་སྤེལ་མར་སྦྱང་ཟེར། ཕར་སྤྲད་པ་ཚུར་ལེན་པ། ཕར་སྤྲད་པ། ད་དེ་ནི་ཅིག་དམིགས་པ་སྒོམ་དགོས་ཀྱི་རེད། བསམ་བློ་བཏང་དགོས་ཀྱི་རེད། ད་སྐྱབས་རྗེ་རིན་པོ་ཆེ་ནང་ལ་དེ་འདྲ་བྱས་ན་ག་རེ་ཕན་གྱི་རེད་ཟེར་ལབ་ན། གཏོང་ལེན་སྤེལ་མར་སྦྱངས་ན་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ། བསམ་པ་བཟང་པོ་དེ་ང་ཚོ་གོང་འཕེལ་དུ་འགྲོ་གི་རེད། ད་སེམས་པ་ངན་པ་དེ་ཉུང་རུ་འགྲོ་གི་རེད་ལབ་ཡོད་རེད། ད་གཉིས་པ་རླུང་ལ་བསྐྱོན་པའི་སྒོམ་པ་ནི། ད་མན་ངག་དེ་ག་རེ་བྱས་ནས་སྒོམ་དགོས་རེད། ད་དེ་མན་ངག་དེ་ག་རེ་ཟེར་ན། དེ་ཉིད་རླུང་ལ་བསྐྱོན་ཏེ་བྱ། གཏོང་ལེན་གཉིས་ཀྱི་ད་ཉམས་ལེན་དེ་གང་ལ་བརྟེན་ནས་བྱེད་དགོས་རེད་ཟེར་ན། ད་ང་ཚོ་དབུགས་ཕར་བཏང་བ་དང་ཚུར་འཐེན་པ་ལ་བརྟེན་ནས་ཉམས་ལེན་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད། ད་འདི་རིན་པོ་ཆེ་ནང་ལ་ག་འདྲ་གསུངས་ཡོད་ཟེར་ན། ཡུལ་དེ་ལ་ད་གཏོང་ལེན་གྱི་དམིགས་པ་བྱེད་དུས་དང་པོ་སེམས་ཅན་མང་པོ་ལ་སྒོམ་ཐུབ་ན་ཡག་པོ་རེད་དེ། མང་པོ་ལ་སྒོམ་མ་ཐུབ་ན་ཡང་ད་ནི་རེ་རེ་གཉིས་རེ་ནས་ད་གོང་འཕེལ་དུ་གཏང་དགོས་ཀྱི་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་ང་ཚོ་མདུན་ལ་སོ་སོ་ལྷོད་ལྷོད་བསྡད། ད་རླུང་21ལ་སོགས་པ་དང་པོ་དེ་དམིགས་པ་དེ་ཚོ་ཡག་པོ་བྱས་བྱས་ཚར་བའི་རྗེས་ལ། དེ་ནི་ང་རང་གི་མདུན་དེ་ལ་ཨ་མ་སྒོམ་དགོས་ན་རེད། གྲོགས་པོ་སྒོམ་དགོས་ན་རེད། གྲོགས་མོ་སྒོམ་དགོས་ན་རེད། སྒོམ་ནས་དེ་སྡུག་བསྔལ་གྱིས་མནར་བསྡད་པ། དེ་ལུས་མ་བདེ་བ། སེམས་མ་སྐྱིད་པ། ད་དེ་འདྲའི་དཀའ་ངལ་མང་པོ་ཅིག་ལྷུང་བསྡད་པ། ད་དེ་འདྲའི་ཅིག་མདུན་དུ་བསམ་བློ་བཏང་ནས། ད་དེ་སྡུག་བསྔལ་དེ་ཡིན་གཅིག་མིན་གཅིག་དེ་ནས་སྐྱབ་དགོས་ཀྱི་འདུག་སྡུག་བསྔལ་དེ་ལས་གྲོལ་དགོས་ཀྱི་འདུག་ད་གྲོལ་བའི་ཐབས་ལམ་དེ་ག་རེ་འདུག་ལྟ་དུས་སྒང་ལ། དེ་ནས་ང་རང་གི་སྣ་སྒོ་ནས་དབུགས་ཕར་བཏང་དུས་སྐབས་སུ་ལ། ད་དེ་ནས་མཉམ་དུ་ལ་རང་གི་དགེ་བ་བདེ་བ་སྐྱིད་པ་ཐམས་ཅད་ཕར་འགྲོ་ནས་ཁོ་ལ་ཐིམ་སོང་ཟེར། ཐིམ་པ་དང་ཁོའི་རྒྱུད་ལ་ཡོད་པའི་སྡིག་པ་དང་སྒྲིབ་པ་ཡིན་ན་ཡང་རེད། སྡུག་བསྔལ་ཡིན་ན་ཡང་རེད། དཀའ་ངལ་དེ་ཚོ་ཆུང་རུ་འགྲོ་བ་དང་། སེམས་པ་སྐྱིད་རུ་འགྲོ། སེམས་མ་བདེ་བ་ནས་སེམས་སྐྱིད་རུ་འགྲོ་བ་འདྲ་པོ། ནད་ན་ཚ་མནར་དེ་ན་ནད་ན་ཚ་ཆུང་རུ་འགྲོ་བ་འདྲ་པོ། ད་དེ་ནས་དབུགས་ཚུར་རྔུབ་དུས་སྒང་ལ། དེ་ནས་ཁོ་རང་གི་རྒྱུད་ལ་ཡོད་སྡིག་པ་སྒྲིབ་པ་ནད་ན་ཚ་ཐམས་ཅད་ཚུར་རླུང་ནག་པོ་གི་རྣམ་པ་ལ་ཡོང་ནས། སྣ་ཁུང་ནས་མར་འགྲོ་ནས་ང་རང་ཚོ་གི་དེ་ནས་ཁོག་པ་ནང་ལ་མར་འགྲོ་ནས་ང་ཟེར་འཛིན་པ་ཅིག་ཡོད་རེད། འདི་སྒང་ལ་ཐིམ་སོང་། དེ་ཡང་ན་ཁ་ཤས་ཀྱི་རྩེ་ལ་ཡང་མཚོན་ཆ་ལ་སོགས་པ་རྣམ་པ་བསྒོམས་ནས་ངར་འཛིན་པ་དེ་དེ་ལ་ཐིམ་པ་ཙམ་མིན་པ་དེ་ཡང་དཀྲུགས་ནས་ངར་འཛིན་དེ་གཏོར་སོང་བསམ་ནས། ད་དེ་འདྲའི་བྱས་ནས་སྒོམ་དགོས་རེད། ད་དེ་ཐེངས་མ་མང་པོ་སྒོམ་པར་ཕར་ལ་རླུང་དཀར་པོའི་རྣམ་པ་བཏང་དགོས་རེད། ཚུར་ལ་ནག་པོའི་རྣམ་པ་བསྒོམས་ནས་དེ་ཉིད་རླུང་ལ་བསྐྱོན་ཏེ་བྱ་ཟེར་དུས། ད་ལས་སླ་པོ་ཅིག་བཤད་པ་ན་སེམས་ཅན་མང་པོ་སྒོམ་དགོས་ན་ག་རེ་བྱེད་དགོས་རེད་ཟེར་ན། ནམ་མཁའ་ལ་ཉི་མ་ཤར་དགོས་ན་ཟླ་བ་ཤར་དགོས་ན། དེ་ཟླ་བ་གཅིག་མ་ཡོད་མ་རེད། ཉི་མ་གཅིག་མ། དེའི་འོད་དེ་སེམས་ཅན་ཐམས་ཅད་ལ་ཕོག་ཐུབ་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་བདེ་བ་སྤྲད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ང་རང་གི་སེམས་ད་སྙིང་རྗེ་ཆེན་པོའམ་ཕན་སེམས་ནུས་པ་ཆེན་པོ་དེ་གིས་དེ་ནི་རླུང་དཀར་པོ་གི་རྣམ་པ་ལ་ཕར་བཏང་འོང་དུས་སྐབས་སུ་ལ། རླུང་དེ་ཡང་སེམས་ཅན་ཐམས་ཅད་ལ་ཕོག་སོང་། སེམས་ཐམས་ཅད་ལ་རེག་པ་ཙམ་གྱིས་སེམས་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་འབྲས་བུ་སྡུག་བསྔལ་དང་། དེ་ཡི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་པ་ཐམས་ཅད་རིམ་གྱིས་ཞི་སོང་། དེའི་རྒྱུད་ལ་ཡང་དེ་ནི་ཅིག་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་མ་འོངས་པ་ལ་རིམ་གྱིས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་སོང་བསམ་ནས་ད་བསམ་བློ་གཏོང་སྟངས་མང་པོ་ཡོད་རེད། དེ་འདྲ་བྱས་ནས་དེ་ནི་ཕར་ལ་བཏང་ཚུར་ལ་འཐེན། ད་དེ་འདྲ་བྱེད་དགོས་ཀྱི་རེད། ད་འདི་དེ་ད་ནི་བློ་སྦྱོང་གི་ཉམས་ལེན་གྱི་དངོས་གཞི་རེད། བདག་གཞན་བརྗེ་བའམ་སྒོམ་ཡས་དེ། དེ་འདི་ད་ཉི་མ་རེ་རེ་ལ་སོ་སོ་དམ་བཅའ་བྱས་ནས་ང་ཞོགས་ཀས་དུས་ཚོད་ཐུང་ཐུང་ཅིག་སྒོམ་གྱི་ཡིན། ཉིན་གུང་བར་གསེང་སྐབས་ལ་ན་ག་པར་སྒོམ་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ད་བསམ་གཏན་ཁང་དམིགས་བསལ་ཅིག་ལྷ་ཁང་འདི་འདྲ་དགོས་ཀྱི་ཡོད་མ་རེད། ལས་ཁུངས་ནང་ལ་སྒོམ་ན་འགྲིག་གི་ཡོད་རེད། ཐབ་ཚང་ནང་ལ་སྒོམ་ན་འགྲིག་གི་ཡོད་རེད། ཉལ་ཁང་ནང་ལ་སྒོམ་ན་འགྲིག་གི་ཡོད་རེད། སི་ཊིང་རུམ་ལ་སྒོམ་ན་འགྲིག་གི་ཡོད་རེད། དེ་མི་མང་པོ་ཚོགས་བསྡད་ན་ཡང་སྐད་ཆ་མ་བཤད་བྱས་ནས་སོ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 ་སེམས་ཀྱི་བསམ་བློ་བཏང་ནས་ཕར་བཏང་བ་དང་ཚུར་ལེན་པ། དེ་ནས་དམིགས་པ་བྱས་ནས་སྒོམ་བསྡད་ན་ག་པར་སྒོམ་ན་འགྲིག་གི་ཡོད་རེད། དེ་འདྲའི་སྒོམ་པ་ལ་བརྟེན་ནས་དེ་ནི་ང་རང་གི་བདེ་བའི་རྒྱུ་དེ་གོང་འཕེལ་དུ་འགྲོ་གི་རེད། སྡུག་བསྔལ་གྱི་རྒྱུ་དེ་ཆུང་རུ་འགྲོ་གི་རེད། ད་སྤྱིར་བཏང་གི་སེམས་ཅན་དེ་གའི་ཨ་མ་ལ་སྒོམ་དུས་ག་ལ་ཡང་དེ་གའི་གཙོ་བོ་དེ་ད་ཅིག་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་ལབ་རེད། ད་ལུས་ཀྱི་སྡུག་བསྔལ་ལ་ཡང་སྣ་ཚོགས་ཡོད་རེད། ད་ཁ་ཤས་ལ་སྨན་འདོད་པ་ལ་སྨན་གྱི་རྣམ་པ་ལ་གྱུར་ཙང་དགེ་བ་དེ་ཕར་བཏང་དུས་ག་ལ། དེ་གནས་མལ་འདོད་པ་ལ་གནས་མལ། དེ་ནས་ཟ་རྒྱུ་འཐུང་རྒྱུ་འདོད་པ་ལ་ཟ་རྒྱུ་འཐུང་རྒྱུ། ད་འགྲོ་ས་བསྡད་ས་ཀྱི་དེ་ནས་གང་འདོད་པ་དེ་འདྲ་གི་རྣམ་པ་ལ་གྱུར་ནས་སོ་སོ་གི་དགེ་བ་དང་བདེ་བ་དེ་གི་དེ་ནས་ད་འདི་ནས་ཕ་རོལ་པོ་གི་སྡུག་བསྔལ་ཐམས་ཅད་ལས་བྲལ་སོང་བསམ་ནས་བསམ་པ་བཟང་པོ་དེ་སྐྱེ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དེ་དེ་འདྲ་བསླབ་དགོས་ཀྱི་ཡོད་རེད། ད་དེ་འདྲའི་བྱས་ནས་དེ་ནས་དབུགས་ལ་བརྟེན་ནས་སྒོམ་དགོས་ཀྱི་ཡོད་རེད། ད་ཐ་ན་ཡང་རིན་པོ་ཆེ་གི་གསུང་དེ་ཏོག་ཙམ་མར་ཀློག་གི་ཡིན། བྱིན་རླབས་ཆེན་པོ་རེད། དེ་ནས་ང་རང་ཚང་མ་རྒྱུད་ལ་བྱིན་རླབས་འཇུག་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད། ད་སྡུག་བསྔལ་དང་ལྡན་ན་འདྲ། སྡུག་བསྔལ་འབྱུང་བའི་རྒྱུ་དེ་ག་རེ་ཟེར་ན་ལས་མི་དགེ་བ་བསགས་པ་དང་། ད་ ད་དེ་བཞིན་དུ་སེམས་ཉོན་མོངས་པ་དང་ལྡན་པ་སྟེ། སྡུག་བསྔལ་རྒྱུ་དེ་གང་རེད་ཟེར་ན། ད་བསམ་བློ་སྡུག་པོ་བཏང་ཡ་དེ་རེད་ལབ་རེད། བསམ་བློ་སྡུག་པོ་བཏང་ཡ་ཡོང་ས་དེ་ག་བ་ནས་ཡོང་གི་ཡོད་རེད། ད་རྩ་བ་དེ་ཕྱི་ནས་མ་རེད། སེམས་ཀྱི་སྟེང་ནས་ཡོང་གི་ཡོད་རེད་ལབ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཡོད་པ་ལ་བརྟེན་ནས་དེའི་ཤུགས་ཆེ་རུ་ཆེ་རུ་གོང་འཕེལ་དུ་འགྲོ་དུས་མ་འོངས་པ་ལ་སྡུག་བསྔལ་འབྱུང་བའི་རྒྱུ་ཆེན་པོར་འགྱུར་འགྲོ་གི་ཡོད་རེད། ད་ང་རང་གིས་རླུང་ཚུར་རྔུབ་ཡོང་བའི་སྐབས་སུ་ལ་ཚུར་ལེན་པ་སྒོམ། དེ་ཡང་སེམས་ཅན་དེ་ཚོ་འབྲས་བུ་སྡུག་བསྔལ། རྒྱུ་ལས་དང་ཉོན་མོངས་པ་གང་ཡོད་པ་དེ་རྣམས་ང་རང་གིས་རླུང་དེ་ཚུར་བསྡུས་ན་རང་ལ་ཚུར་ལེན་པ་ཡིན་བསམ་པ་ཞིག་དེ་ནས་རང་གི་དབུགས་དེ་ཕར་བཏང་བའི་སྐབས་སུ་ང་རང་ལ་ཡོད་པའི་གནས་སྐབས་ཀྱི་འབྲས་བུ་ལུས་བདེ་བ། སེམས་བདེ་བ། ལོངས་སྤྱོད་དང་ལྡན་པ། ཕུན་སུམ་ཚོགས་པ་དང་ལྡན་པ། ང་རང་ལ་གང་ཡོད་པ་དེ་དང་དེ་བྱུང་བའི་རྒྱུ་རང་གི་སེམས་ཀྱི་སྟེང་དུ་ཀུན་སློང་བཟང་པོས་གང་ཡོད་པ་དེ་དག་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཇི་ལྟར་ཡོད་པ་དང་དགེ་བའི་རྩ་བ་བསགས་པ་དེ་རྣམས་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ཕར་སྦྱིན་པ་བཏང་པ་ཡིན་བསམ་ནས་དབུགས་ཕར་བཏང་བའི་སྐབས་སུ་དེ་ཚོ་ལ་བྱིན་ནས་དེ་ཚོ་ལ་ཐོབ་སོང་བསམ་པ་དང་། དེ་ནས་ཡང་བསྐྱར་ཚུར་དབུགས་རྔུབ་ཕར་དབུགས་བཏང་། འགྲིག་འདུག་ད་དེ་ཡང་ནས་ཡང་དུ་སྒོམ་དགོས་རེད། ཐེངས་མ་གཅིག་བྱས་ན་འགྲིག་མ་རེད། ཐེངས་མ་གཉིས་བྱས་ན་འགྲིག་མ་རེད། ད་རིམ་པར་བསྒོམས་ནས་རང་བཞིན་གྱིས་ཕན་སེམས་དང་བསམ་པ་བཟང་པོ་གོང་འཕེལ་དུ་འགྲོ། ད་མང་པོ་བསྒོམས་པ་ལ་བརྟེན་ནས་འབྲས་བུ་ག་རེ་ཡོད་རེད། ཕན་པ་ག་རེ་ཡོད་ཟེར་ན། ང་རང་སེམས་པ་བཟང་པོ་འགྲོ་གི་རེད། གཞན་ལ་ཕན་སེམས་དེ་ཆེ་རུ་འགྲོ་གི་རེད། ད་ནི་གཞན་ལ་གཅེས་འཛིན་དེ་གོང་འཕེལ་དུ་འགྲོ་གི་རེད། ད་ང་རང་ང་རང་ལ་གཅེས་པར་འཛིན་པ་དེ་ཆུང་དུ་འགྲོ་གི་རེད། ད་དེ་འདྲའི་བསྒོམས་ནས་ཕན་གྱི་རེད་པས་ཟེར་ན་ཕན་གྱི་ཡོད་རེད། ད་ནི་ང་ཚོ་ཕན་སེམས་དེའི་ནུས་པ་ལ་བརྟེན་ནས་ཏན་ཏན་དེ་ནས་གཞན་ལ་ལམ་སང་ཕན་མ་ཐུབ་ན་དངོས་སུ་ཕན་མ་ཐུབ་ན་བརྒྱུད་ནས་ཕན་གྱི་ཡོད་རེད། དེ་ནས་སོ་སོ་གི་ཡང་སེམས་པ་བཟང་པོ་གོང་འཕེལ་འགྲོ་གི་རེད། གཞན་ལ་ཡང་ཕན་གྱི་ཡོད་རེད། ཡིན་ནའི་ད་ང་ཚོ་ག་འདྲ་གོམས་ན་གོམས་པ་མཐར་ཕྱིན་ན་དེ་ནས་འབྲས་བུ་ལག་ཏུ་ལེན་ཐུབ་ཀྱི་ཡོད་རེད། དཔེར་ན་ཇོ་བོ་རྗེ་གི་བླ་མ་གསུམ་ཡོད་པ་ནང་ནས་བླ་མ་དྷརྨ་རཀྵི་ཏ་ཟེར་མཁན་དེ་གཏོང་ལེན་གྱི་དམིགས་པ་གནང་ནས་གཞན་གྱི་སྡུག་བསྔལ་དངོས་སུ་ལེན་ཐུབ་ཀྱི་ཡོད་རེད། ད་འདི་མདོར་བསྡུས་ཅིག་ཅིག་ཞུ་ཆོག་གོ། ད་བླ་མ་དྷརྨ་རཀྵི་ཏ་དེ་དེ་ཚོགས་ཆོས་གནང་ནས་མི་མང་པོ་འཛོམས་ས་ལ་བཀའ་ཆོས་གནང་བསྡད་པའི་སྐབས་སུ་ཡང་སྤུ་གུ་ཁྲེབ་ཏོ་ཅིག་གིས་དེ་ནས་ཁྱི་ཅིག་ལ་རྡོ་གཞུས་པ་རེད། རྡོ་གཞུ་དུས་ཀ་ཁྱི་དེ་སྐད་རྒྱག་གི་ར་ཀ་ཡི་ཀ་ལ་སྐད་རྒྱབ་དུས་བླ་མ་ཨ་ར་ར་ར་ཨ་ར་ར་ལབ་རེད། དེ་ནས་བླ་མ་བཞུགས་ཁྲི་སྒང་ནས་མར་རིལ་བའི་རྣམ་པ་སྟོན་པ་རེད། རྣམ་པ་སྟོན་དུས་ཀ་ལ་དེ་ནས་སློབ་མ་དེ་ཚོ་གིས་ཨོ་བླ་མ་དེ་ཁྲམ་པ་བཤད་ཀྱི་འདུག་བསམ་པ་རེད། དེ་བླ་མ་གིས་སློབ་མ་གི་ཐུགས་རྒྱུད་དེ་དེ་ནས་མཁྱེན་ཡོང་དུས་སྐབས་སུ་ལ་ཨོ་ཁོ་ལོག་ལྟ་སྐྱེ་གི་འདུག་ཡག་པོ་མི་འདུག་བསམ། བླ་མ་གིས་ན་བཟའ་དེ་ཡར་བརྫེས་ནས་ད་གིན་ཁྱི་རྡོ་ག་པར་ཕོག་ས་ས་ཆ་གཅིག་པ་གཅིག་རྐྱང་ལ་དེ་ནས་བླ་མ་འདྲེ་སྟོན་པ་རེད། དེ་སྐྲངས་སྔོན་པོ་ཆགས་ཡོད་རེད། དེ་ག་རེ་ཆགས་པ་རེད་ཟེར་ནས་རྐྱེན་གང་ཡང་མེད་པ་ག་རེ་ཆགས་པ་སོང་། ཨོ་ཕ་གི་ཁྱིའི་སྡུག་བསྔལ་དེ་ངས་ཚུར་ལེན་པ་ཡིན། དེ་ནས་ཁྱི་ལ་སྡུག་བསྔལ་ཡོད་མ་རེད། ཁྱི་རྔ་མ་གཡུག་བསྡད་ཀྱི་ཡོད་རེད་དེ་བླ་མ་དེ་ན་ཚ་ཕོག་བསྡད་ཡོད་རེད། དེ་ནས་ད་གཏོང་ལེན་གྱི་དམིགས་པ་བྱེད་ཡིན་ཟེར་ནས་དེ་ནས་སློབ་མ་དེ་ཚོ་ལ་འདུག་སེ་ངོ་སྤྲོད་གནང་བ་རེད། དེ་ནང་བཞིན་གྱི་བླ་མ་དྷརྨ་རཀྵི་ཏ་དེ་དེ་ནས་ཡང་ནཱ་ལེནྡྲ་ལ་བཞུགས་པའི་སྐབས་སུ་རྒྱ་གར་གྱི་ནཱ་ལེནྡྲ་ལ་བཞུགས་དུས་མི་གཅིག་རླུང་གིས་ད་ན་ཚ་ན་ནས་རྒྱུན་རིང་པོ་འགྲོ། སྨན་པ་མང་པོ་བསྟེན་ནས་ཀྱང་དེ་ནས་སྨན་པ་སུ་གཅིག་ཀྱང་བཅོས་ཐབས་མེད། དེ་ནས་སྨན་པ་གཅིག་གིས་ཁྱེད་རང་རླུང་གི་ནད་ལ་ཕན་དགོས་ན་མི་གི་ཤ་གཅིག་ཟ་དགོས་རེད། མི་གི་ཤ་ད་མི་ཤ་དེ་གསོན་པོ་དགོས་ཀྱི་ཡོད་རེད། གསོན་པོ། ཤི་སྐྱོག་གི་ཤ་མ་རེད། དེ་འདྲ་དགོས་ལ། ད་མི་ཤ་ད་རག་ཡ་དཔེ་དཀའ་ལས་ཁག་པོ་རེད། ད་བསམ་ན་ཁོ་ཡིད་ཐང་འདྲ་པོ་ཆད་ཚར་རེད། དེ་སྐབས་དེ་དུས་ཡང་བླ་མ་དྷརྨ་རཀྵི་ཏ་གི་སྙན་ལ་སོན་པ་རེད། ཨོ་མི་གཅིག་རླུང་གི་ན་ཚ་ན་ནས་དཔེ་སྡུག་པོ་མྱོང་དཀའ་ལས་ཁག་ཏུ་འདུག་ཁོ་ལ་མིའི་ཤ་ཅིག་དགོས་ཀྱི་འདུག་ཨོ་དེ་ནས་བླ་མ་དྷརྨ་རཀྵི་ཏ་གིས་དེ་ནས་མི་དེ་ལ་ལན་བསྐུར་བ་རེད། ཁྱེད་རང་ང་རྩ་ལ་ཤོག་ཁྱེད་རང་ལ་མིའི་ཤ་དགོས་དགོས་ན་ང་རང་གིས་སྤྲད་ཀྱི་ཡིན། དེ་ཁོ་རང་ལ་ཁོ་རང་གི་བརླ་ཤ་བཅད་ནས་དེ་ནས་གཏུབ་ནས་ཁོ་ལ་སྤྲད་པ་རེད། དེ་སྤྲད་དུས་སྐབས་སུ་ལ་ནད་པ་དེ་དཔེ་ཡག་པོ་གསོས་པ་རེད། དེ་ཡིན་ན་བླ་མ་དྷརྨ་རཀྵི་ཏ་དེ་དུས་སྟོང་ཉིད་ཀྱི་ལྟ་བ་དེ་རྒྱུད་ལ་རྟོགས་མེད་དུས་ད་འཁྲུངས་སྙིང་རྗེ་ཆེན་པོ་འཁྲུངས་ཡོད་རེད། དེ་ཡིན་ན་སྟོང་ཉིད་ལྟ་བ་རྟོགས་མེད་དུས་སྡུག་བསྔལ་དཔག་ཏུ་མེད་པ་བྱུང་བ་རེད། ད་བླ་མ་དྷརྨ་རཀྵི་ཏ་དཔེ་སྙུང་སྟེ་ད་ན་ཟུག་བཏང་གི་ཡོད་རེད། དེ་བཏང་ནས་དེ་ཁོ་རང་གི་མི་མང་པོ་དཀྱིལ་ལ་བསྡད་མ་ཐུབ་པ་བྱས། དགོན་པ་གི་ཏོག་ཙམ་ཁུག་ཀྱོག་ཅིག་ལ་ནཱ་ལེནྡྲ་གི་ཏོག་ཙམ་ཁུག་ཀྱོག་ཅིག་ལ་བཞུགས་ནས་དེ་ནས་ཟུག་རྒྱབ་བསྡད་དུས་གང་གཉིད་ཅིག་ཤོར་སོང་བ་རེད། གཉིད་ཀྱི་ནང་ལ་དེ་ནས་མི་དཀར་པོ་ཅིག་ཡོང་ནས། དེ་ཁྱོད་གང་རེད་གི་འདུག་ཁྱོད་ན་གི་འདུག་གས། འོ་དཔེ་ཟུག་རྒྱབ་གི་འདུག་ཨར་གཏོང་གི་མི་འདུག་འོ་ཆོས་བྱེད་པ་ལ་སྙིང་སྟོབས་ཁྱོད་ནང་བཞིན་འགྱུར། ག་ཚོད་ཟུག་བརྒྱབ་ན་ཡང་ཁོ་འགྱོད་པ་རྩ་ནས་སྐྱེ་ཡོད་མ་རེད། ད་ང་ཤ་དེ་མ་སྤྲད་ན་ཏག་ཏག་ཡིན། ད་ང་ནོར་འདུག་བསམ་བློ་དེ་རྩ་ནས་བྱུང་ཡོད་མ་རེད། ཁོ་རང་གི་ད་དེ་སེམས་པ་དེ་རྩ་ནས་ཡོད་མ་རེད། དེ་ནས་སྤྱན་རས་གཟིགས་ཀྱིས་དེ་ནས་ཕུ་ཅིག་བརྒྱབ། དེ་མི་དཀར་པོ་དེ་སྤྱན་རས་གཟིགས་རེད། དེར་ལག་པ་གིས་རྨ་སྒང་ལ་ཨེ་འདྲས་ཅིག་འཇམ་པོ་བྱས་པ་རེད། ཨ་ནི་དེ་དང་དུས་མཉམ་དུ་ཨ་ནི་ཁོ་རང་ལ་སྟོང་ཉིད་ཀྱི་ལྟ་བ་ཡང་རྒྱུད་ལ་སྐྱེས་སོང་བ་རེད། གཉིད་སད་དེ་སྐབས་སུ་ལ་རྨ་གི་དེ་ནས་འདི་ཡང་གསོས་སོང་བ་རེད། དེ་ནས་དེ་འདྲའི་བྱས་ནས་དེ་ནས་ཅིག་གཞན་ལ་དངོས་སུ་སྦྱིན་པ་བཏང་ཐུབ་པ་ད་དེ་འདྲ་ཡོང་དགོས་པ་རེད། གཏོང་ལེན་ལ་བརྟེན་ནས། ད་དེ་འདྲ་ཡིན་དུས་ད་སྤྱན་རས་གཟིགས་ཀྱིས་ཁོ་རང་ལ་གསུངས་པ་རེད། ཆོས་བྱེད་པ་ལ་སྙིང་སྟོབས་དེ་ཁྱོད་ནང་བཞིན་ཅིག་དགོས་པ་རེད་ད། དེ་ནས་ད་དེ་འདྲ་བྱས་ནས་དེ་ནས་ཁོང་དེ་འདྲ་བྱས་ནས་ད་ང་ཚོ་ཚང་མ་ཆོས་ཉམས་ལེན་བྱེད་པ་ལ་དེ་ནས་ཁོང་རྣམ་པ་སྒྲུང་བཤད་པ་མ་རེད། དངོས་གནས་བྱས་ན་ཁོང་རྣམ་པ་དེ་འདྲ་གནང་། ང་རང་ཚོ་ཡང་དེའི་རྗེས་སུ་འཇུག་པའི་སློབ་མ་ཡིན། རྗེས་འཇུག་ཡིན། དེ་ང་ཚོ་ལ་དེ་འདྲ་གི་དཀའ་ངལ་ཅིག་འཕྲད་ན་ཐུབ་ས་རེད་ཐུབ་ས་མ་རེད། ང་ཚོ་ནི་ང་ནི་མ་སི་ཀི་ཊོ་སོ་བརྒྱབ་ན་ཡང་མ་སི་ཀི་ཊོ་དེ་ག་འདྲས་དཀྲོག་དགོས་རེད། མ་ཡོང་བའི་ཐབས་ཤེས་ག་འདྲ་བྱེད་དགོས་རེད་བསམ་པ་ན་ང་ཁྲག་སྦྱིན་པ་བཏང་གི་ཡིན་ད། ཤོག་ཨ་སྒོ་ཕྱེ་ཤག་བསམ་བློ་དེ་མི་འདུག་ད་མ་སི་ཀི་ཊོ་ཤོག་ཤོག་ལབ་ཐུབ་མི་འདུག་མ་ཡོང་མ་ཡོང་མ་ཡོང་ལབ་འདུག་ག་ས་ང་གཅེས་འཛིན་ཆེན་པོ་ཡོད་རོ། ད་དངོས་གནས་བྱས་ན་གཞན་གཅེས་འཛིན་ཡོད་ན་ཁོ་སྡུག་བསྔལ་མྱོང་གི་འདུག་ཁོ་ལ་ཟ་རྒྱུ་དགོས་ཀྱི་འདུག་འཐུང་རྒྱུ་འདུག་ཤོག་ཤོག་ཤོག་ང་ལ་སྤྲད་ཡོད་ལབ་དགོས་རོ། ཡིན་ན་ལབ་ཐུབ་ཀྱི་མི་འདུག་ད་ཡིན་ན་ཡང་ང་ཚོ་ད་འདི་ནང་ལ་གསུངས་པ་ནང་བཞིན་གྱི་བསླབ་དགོས་ཀྱི་འདུག་ད་དེ་འདྲ་ཐུབ་ཀྱི་མི་འདུག་གཡུག་བཞག་ན་འགྲིག་གི་མི་འདུག་ག་དུས་ཡང་ཐུབ་ཀྱི་མ་རེད། ད་དངུལ་ཆུ་ཐོགས་མེད་བཟང་པོ་གིས་ཡང་གསུངས་ཡོད་རེད། ད་ང་ག་རེ་ཟེར་བ་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་དོར་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ཐོག་མེད་དུས་ནས་སེམས་ཅན་ཐམས་ཅད་དེ་ནི་ང་རང་ལ་བཀའ་དྲིན་ཆེན་པོ་རྩ་ཆེན་པོ་ད་དེ་དག་ད་ལྟ་ང་རང་གི་དོན་དུ་ལ་བྱས་ནས་སྡིག་པ་མི་དགེ་བ་མང་པོ་བསགས་ནས་ད་རིགས་དྲུག་ནང་ལ་སྡུག་བསྔལ་མནར་བསྡད་ཀྱི་འདུག་ཟེར། ད་དེ་འདྲའི་སྡུག་བསྔལ་མནར་བསྡད་པ་དེ་ལ་དེ་ནི་ད་སྡུག་བསྔལ་ལས་བྲལ་ཡས་ཀྱི་ཐབས་ཤེས་དེ་ག་རེ་བྱེད་དགོས་ཟེར་ན་གཏོང་ལེན་བྱེད་དགོས་ཀྱི་འདུག་ད་དེ་མདོར་བསྡུས་བྱས་པ་ན་དེ་འདྲ་རེད། ད་ཇི་ལྟར་དངུལ་ཆུ་ཐོགས་མེད་བཟང་པོ་ལ་ཡང་དེ་འདྲའི་དཔེ་དེ་འདྲའི་ཉམས་ལེན་གནང་པའི་སྒྲུང་དེ་འདྲ་ཡོད་རེད། ད་དངུལ་ཆུ་ཐོགས་མེད་བཟང་པོ་གིས་ག་འདྲ་ཉམས་ལེན་གནང་གི་ཡོད་རེད་ཟེར་དུས་ཁོ་རང་གི་མཚམས་ཁང་དེ་ས་ཆ་དབེན་པ་ཅིག་ལ་ཡོད་རེད། དབེན་པ་ལ་ཡོད་དུས་སྐབས་སུ་ལ་དེའི་འཁྲིས་ལ་དེ་ནས་སྤྲང་པོ་མང་པོ་ཡོད་རེད། སྤྲང་པོ། ད་སྤྲང་པོ་དེ་ཚོ་ད་གཅིག་བྱས་ན་ཁ་ཤས་མི་ཚེ་གང་ལ་ཁྲུས་བརྒྱབ་ཡོད་ས་མ་རེད། ད་ཁ་ཤས་ད་གོ་སའི་བྱེད་པོ་རྒྱག་ཡོད་མ་རེད། ལོ་ནས་ལོ་ལོ་ནས་ལོ་ལོ་མང་པོ་ལ་གོན་བསྡད་ཀྱི་ཡོད་རེད། དེ་འདི་ནང་ལ་བྱེད་པོ་མ་བརྒྱབ་ཁྲུས་མ་བརྒྱབ་དུས་ག་རེ་ཆགས་ཀྱི་རེད། བཙོག་པ་ལ་ཤིག་བརྒྱབ་ཀྱི་རེད་བ། ཤིག་ཁྱེད་རང་ཚོ་ཧ་གོ་རེད་བ། ད་ཤིག་བརྒྱབ་དུས་སྐབས་སུ་ལ་དཔེ་ཤིག་གི་སྡུག་བསྔལ་མནར་བསྡད་པའི་ད་སྤྲང་པོ་གཅིག་མ་རེད་གཉིས་མ་སྤྲང་པོ་མང་པོ་ཡོད་རེད། དེ་ནས་ཁོ་རང་གིས་མི་གཅིག་སྐད་བཏང་། དེའི་གོ་ས་དེ་ཕིག་དེ་ནས་ཁོ་རང་གི་གོ་ས་དེ་གསར་པ་དེ་ཕར་སྤྲད། དེ་ནས་ད་དེ་འདྲ་བྱས་ནས་དེ་ནས་སྤྲང་པོ་གི་གོ་ས་དེ་ཁོང་གོན་གྱི་ཡོད་རེད། ག་རེ་བྱས་ནས་གོན་གྱི་ཡོད་རེད་ལབ་ན། ཨོ་ཤིག་དེ་ཚོ་ཤི་ན་ཡག་པོ་ཡོད་མ་རེད། ད་ང་རང་གི་ལུས་དེ་ཤིག་དེ་ཚོ་ལ་སྦྱིན་པ་བཏང་གི་ཡིན། སྤྲང་པོ་ལ་སྡུག་བསྔལ་མནར་ན་ཡང་ཁོ་ཟ་རྒྱུ་འཐུང་རྒྱུ་མེད། ལུས་ཡང་སྐྱོ་པོ་ཡོད་རེད་དེ། དེ་ལ་དེ་ནས་གོ་ས་གསར་པ་དེ་འདྲ་སྤྲད་དེ་འདྲ་གནང་གི་ཡོད་རེད། ད་དེ་འདྲ་བྱེད་དུས་སྤྲང་པོ་གཅིག་མ་རེད་གཉིས་མ་རེད། སྤྲང་པོ་མང་པོ་ཡོད་དུས་ག་ལ་དེ་ནས་གོ་ས་མང་པོ་མར་སྦྱིན་པ་བཏང་ཡར་ལ་ལེན་མཁན་ཚང་མ་ནང་ལ་ཤིག་ཡོད་རེད། དེ་ནས་ཁོང་གིས་ཉི་མ་གཉིས་རེ་གསུམ་རེ་ཚོ་གོ་ས་དེ་ཚོ་པར་ལོ་བརྒྱབ་ནས་དེ་གོན་གྱི་ཡོད་རེད། གོན་དུས་ག་ལ་དེ་ནས་དངུལ་ཆུ་ཐོགས་མེད་བཟང་པོ་སྐུ་ལུས་དེ་སྐྱོ་པོ་ཆགས་འགྲོ་གི་ཡོད་རེད། དེ་ནས་ཞབས་ཕྱི་དང་སློབ་མ་དེ་ཚོ་གིས་བླ་མ་དེ་འདྲ་མ་གནང་རོགས་བྱས། བླ་མ་སྐུ་ཚེ་བརྟན་རོགས་བྱས། དེ་བྱས་ན་འགྲིག་གི་མི་འདུག་ཟེར། དེ་བླ་མ་གིས་ཁྱེད་རང་ཚོ་ནོར་རེད་ད། ངའི་གི་ལུས་དེ་སེམས་ཅན་གྱི་དོན་དུ་ལ་ཤི་ཐུབ་པ་ཡིན་ན་དོན་ཡོད་པ་ཆགས་པ་རེད། ད་གཅིག་པ་རེད། ད་སྟག་མོ་ལུས་སྦྱིན་ལ་སྟག་ལ་སྦྱིན་པ་བཏང་རྒྱུ་དང་ད་ཁོང་རྣམ་པ་སྦྱིན་པ་དེ་འདྲས་བཏང་སྙིང་རྗེ་དེ་འདྲས་སྐྱེ་གི་ཡོད་རེད། ནང་གི་སྙིང་རྗེ་ཤུགས་ཆེན་པོ་སྐྱེ་ཡོང་དུས་ག་ལ་ཕྱི་ལུས་ཀྱི་དེ་ལ་ཡང་དེ་ནས་སྡུག་བསྔལ་དེ་ཚོ་དེ་སྙིང་རྗེ་གི་དབང་གིས་དེ་ནས་སྡུག་བསྔལ་ཞེ་དྲག་ཅིག་ཤུགས་ཆེན་པོ་ང་རང་ཚོ་ནང་བཞིན་ཞེན་པ་མེད་དུས་དེ་ནས་ཅིག་སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་ཚོར་བ་དེ་ཡོང་གི་ཡོད་ས་མ་རེད། ད་ལས་སླ་པོ་ཅིག་ཞུས་པ་ན་ཨ་མ་དེ་ཚོ་སྤུ་གུ་གི་བཙོག་པ་གཙང་མ་བྱེད་དགོས་འདུག་མི་གཞན་པ་ཅིག་སྤུ་གུ་བཙོག་པ་གཙང་མ་བྱེད་ལབ་ན་དང་པོ་དེ་རང་ད་རྣམ་རྟོག་ཡོང་གི་རེད། བཙོག་པ་རེད། ཐུག་གི་མེད། དྲི་མ་བྲོ་གི་རེད་བསམ་ན་ཨ་མ་དེ་ཚོ་ལ་དེ་ཚོར་བ་དེ་ཞེ་དྲག་མི་འདུག་ག་རེ་ཟེར་ན་དེ་ང་རང་གི་སྤུ་གུ་ཡིན། དེ་ཡིན་གཅིག་མིན་གཅིག་གཙང་མ་དགོས་ཀྱི་འདུག་གཙང་མ་མ་བྱུང་ན་སྤུ་གུ་དེ་ལ་སྡུག་བསྔལ་འབྱུང་གི་རེད་བསམ། ཁོ་བདེ་བ་ཐོབ་དགོས་འདུག་བསམ། ནང་གི་ དེ་ནི་སྙིང་རྗེ་དེ་ཤུགས་ཆེན་པོ་ཡོད་དུས་སྐབས་སུ་ལ་དྲི་མ་དེ་ཡང་དྲི་མ་ཤུགས་ཆེན་པོ་ཚོར་སྣང་དེ་ཡོང་གི་ཡོད་ས་མ་རེད། ལག་པ་ལ་གོས་ན་གོས། ད་ག་པར་གོས་ན་གོས་གཙང་མ་བཟོ་གི་འདུག་ཨང་། ད་དེ་ཡིན་དུས་གཙོ་བོ་དེ་ང་ཚོ་ཀུན་སློང་དང་ད་སེམས་ལ་རག་ལས་ཀྱི་ཡོད་རེད། ལགས་སོ། ད་དེ་རིང་འདི་ལ་མཚམས་བཞག་གི་ཡིན། ཁྱེད་རང་ཚོ་གཏོང་ལེན་དམིགས་པ་གང་ཐུབ་ཐུབ་སྒོམ་རོགས་གནང་ཞུ་གི་ཡིན།